ད་མ་འོངས་བྱང་ཕྱོགས་ཡུལ་ཁམས་མངའ་རིས་སུ། ཡང་བསྟན་འཛིན་སྤྲུལ་པའི་ཕྲེང་བ་རེ་འབྱུང་། ཡང་དཔའ་མོ་ཨ་སྟག་ཀླུ་མོ་རེ་འདི། ཡང་རང་རྒྱུད་སྨྲ་བའི་ལམ་སྟོན་རེ་ནས། ཡང་རིག་པ་འཛིན་པའི་ས་རུ་རེ་གཤེགས། ཡང་ལག་ལྡན་འཇལ་གྱི་སྤྲུལ་པར་རེ་གྲགས། ད་མ་འོངས་བོད་ཁམས་ངེས་མེད་རེ་དུ། ཡང་སྣ་ཚོགས་སྤྲུལ་པའི་འགྲོ་བ་རེ་འདུལ། ཡང་ཤན་པ་སྟོང་ཁོང་འབྲུག་སྒྲ་རེ་འདི། ཡང་རྩོད་པ་རྒྱལ་བའི་རིག་སྔགས་རེ་གྲུབ། ད་ངག་ལ་དབྱངས་ཅན་མངོན་སུམ་རེ་བཞུགས། ཡང་སློབ་དཔོན་དཔའ་བོའི་སྤྲུལ་པར་གཅིག་དྲན། འདི་མ་འོངས་བོད་ཁམས་ངེས་མེད་རེ་དུ། ཡང་བསྟན་འཛིན་སྤྲུལ་པའི་ཕྲེང་བ་རེ་འབྱུང་། འཇང་ཁུ་ཡུག་པདྨ་ཉི་གྲགས་རེ་འདི། ཡང་འཕགས་པའི་ཞལ་མཐོང་སྒྲ་ལ་གཅིག་མཁས། ཡང་ནག་པོ་ཆེན་པོ་བྲན་དུ་རེ་འཁོལ། ཡང་སློབ་དཔོན་མཆོག་སྲེད་སྤྲུལ་པ་གཅིག་ཡིན། འདི་མ་འོངས་བོད་ཁམས་ངེས་མེད་རེ་དུ། ཡང་རྗེ་དཔོན་ཚུལ་གྱིས་བསྟན་པ་རེ་སྲུང་། གདོང་མ་དྲུག་སྟེང་དཔོན་ཨ་གྲགས་རེ་འདི། ཡང་ཤེས་རབ་ཕ་རོལ་ཕྱིན་གཞུང་རེ་རྟོགས། ཡང་སྦྱོར་བའི་ལམ་གྱི་མངོན་རྟོགས་རེ་གཉིས། ཡང་འཕགས་པ་གྲོལ་སྡེའི་སྤྲུལ་པ་གཅིག་ཡིན། ཡང་དཔའ་བོའི་རྡོ་རྗེ་རྒྱལ་མཚན་རེ་འདི། ཡང་འཕགས་མ་སྒྲོལ་མའི་བྱིན་གྱིས་རེ་བརླབས། ཡང་ཆོས་མངོན་རྒྱ་མཚོའི་ཕ་རོལ་རེ་ཕྱིན། ཡང་བློ་གྲོས་བརྟན་པའི་སྤྲུལ་པ་གཅིག་ཡིན། འདི་མ་འོངས་ངེས་མེད་ཡུལ་ལྗོངས་རིས་སུ། ཡང་སྣ་ཚོགས་སྤྲུལ་པའི་འགྲོ་བ་གཅིག་འདུལ། ད་འདན་སའི་གཡུ་འོད་འབུམ་མེ་རེ་འདི། ཡང་བསྟན་པའི་རྣམ་རྒྱལ་ཁང་བཟང་རེ་སྟེ། ཡང་སྦྱིན་བདག་ཀ་ཆེན་དང་པོ་རེ་ལ། ཡང་བྲམ་ཟེ་རིན་ཆེན་རྡོ་རྗེ་རེ་གྲགས། འདི་མ་འོངས་བོད་ཁམས་ངེས་མེད་རེ་དུ། ཡང་སྐྱེས་མཆོག་སྤྲུལ་པ་ཕྲེང་བར་གཅིག་འབྱུང་། ཧོར་སྟོབས་ཆེན་གཡུ་འབྲུག་ཐོག་རྒོད་རེ་རྩེ། ད་སྟེང་མ་ཡན་ཆོད་བར་བློན་རེ་དང་། ཡང་དཔལ་འབར་རྒྱ་མཚོ་དོན་གྲུབ་རེ་སོགས། ཡང་རིག་འཛིན་དཔའ་རྟུལ་རྒྱ་ཆེ་རེ་ཚོགས། འདི་གྲུབ་ཆེན་མིན་པ་གཅིག་ཀྱང་རེ་མེད། ད་གྲུབ་བརྙེས་མིན་པ་གཉིས་ཀྱང་རེ་མེད། ཡང་ད་སྐབས་མདོ་ཁམས་གླིང་ཁྲི་རེ་འདི། ཕོ་སྐྱེས་སྐྱེས་རྒྱ་གར་གྲུབ་ཆེན་གཅིག་ཡིན། མོ་སྐྱེས་སྐྱེས་རིགས་བཟང་མཁའ་འགྲོ་གཅིག་ཡིན། རྟ་སྐྱེས་ཀྱི་རྒྱ་གར་བྱ་རྒོད་རི་ཟེར། འདི་རེ་རེ་མྱིང་ནས་རྩི་ཚོད་ཟིག་མེད། ད་གི་ནག་བོད་ཀྱི་བདེ་སྡུག་རེ་ལ། ཡང་ད་ལྟ་ཕྱོགས་བཞིའི་རྡུལ་ཆེན་རེ་འདུལ། ད་ནོར་གཡང་གོར་རྫོང་དཔལ་དུ་རེ་ཁུག་ཡང་བསྟན་པ་ཆོས་ཀྱི་ཉི་མ་རེ་ཤར། ཡང་མི་རིང་བྱང་ཕྱོགས་བོད་ཁམས་རེ་འདིར། ད་ས་ལ་གོས་མདའ་རྒྱུག་པའི་རེ་ཤུལ། ཡང་འཁོར་ལོའི་སྣ་བདུན་དག་གིས་གཅིག་ལོག་ཡང་ལྷ་འབྲི་རི་ཀོ་འོ་མ་རེ་དེ། ཡང་གཞི་མཐོང་དགེ་བ་ལྡན་པའི་རེ་ཞིག་ཡང་རྣམ་པར་རྒྱལ་བའི་ཉིན་བྱེད་རེ་གྱིས། ཡང་དགའ་བརྒྱའི་བ་ཚུལ་རིང་ཞིག་རེ་ལྟར། ཡང་ལྷོ་ཡི་སྤྲིན་ནག་མཐུག་པོ་རེ་དེ། ཡང་འདྲེ་རྩི་ལ་ཆེན་ཐང་དུ་རེ་ངོམ། ད་ཏྲ་ཏྲ་ལ་ལ་དགའ་ཏྲ་རེ་ཞིག་ཁྱོད་ལྷ་བློན་མེ་རི་ཐུགས་ལ་གཅིག་ཤོག་གླིང་རྗེ་གེ་སར་རྒྱལ་པོ། བློན་ཆེན་ཤན་པ་མེ་རི་རྩེ་འདས་མ་འོངས་ད་ལྟ་གསུམ་གྱི་ལུང་བསྟན་དུ་གསུངས་ཏེ། རྒྱལ་བློན་དཔའ་རྟུལ་ཐམས་ཅད་པོའི་མངོན་པར་བསྟན་ནས། འདིའི་འཕྲོ་གི་གླིང་གི་རྒྱལ་བློན་དཔའ་རྟུལ་ཐམས་ཅད་པོ་ཕོ་བྲང་གི་ནང་ཕེབས། དེ་ནས་རིན་པོ་ཆེ་ཨིནྡྲ་ནཱི་ལ་གི་གྲུབ་དོ་ནོ་ཁྲི་ར། མར་གི་གི་ཅོག་ཙེ། ནོར་བུ་བཻ་ཌཱུརྱ་ཡི་འོག་གི་པདྨ་རཱ་ག་གི་སྣང་གསལ། ད་གྲུ་བོ་བཟང་གི་ལྷོ་ཕྱོགས་གསེར་མཛོད་སེར་བོ་ན། གསེར་ཡང་ནོར་བུ་གི་གཙོ་ཡིན་ནས། གསེར་རྟ་རྨིག་མ་ལ་འབུམ་ཚོ་དགུ། ཤར་ཕྱོགས་དངུལ་མཛོད་གོང་མ་ན། དངུལ་ཡང་ནོར་བུའི་གཙོ་ཡིན་ནས། དངུལ་བྲེ་ཁ་མ་ལ་བྱེ་བ་བརྒྱ། རྟ་རྨིག་མ་ལ་དུང་ཕྱུར་གསུམ། ནུབ་ཕྱོགས་ཀྱི་གོ་མཛོད་གཤམ་མ་ན། གོ་མཚོན་ཁྲབ་རྨོག་ཟེར་རྒྱུ་བརྩིས་ན་གྱངས་ཁ་མི་ལོན་ནོ། བྱང་ཕྱོགས་རྣམ་སྲས་ཀྱི་བང་མཛོད་ན། ཅ་དར་དྲ་རེ་རྣམས་གོས་བཟང་ལ་སོགས་པ་འཁོར་གྱི་ཡོ་བྱད་མ་ཚང་བ་མེད་པ། དབུས་ཕྱོགས་སྙིང་གཏེར་གྱི་གཡང་མཛོད་ན། ནོར་བུ་བསམ་འཕེལ་གྱི་གཙོ་ཡིན་ནས། རིན་ཆེན་རིན་ཐང་བྲལ་བའི་གང་འདུག་མཐའ་མི་བློན་པོ་ནོར་གྱི་འབྱོར་བ་བླ་ན་མེད་པའི་ངོ་མཚར་ཞིང་། དེ་ནས་འོག་ཤོད་ན་ཛ་ཏི་ར་ཁ་ཁ་ཞེས་པ་ལྟར་གོང་བ་དེ་དག་གི་བཞེས་པའི་ཚུལ་བསྟན་ནས། གླིང་རྗེ་གེ་སར་རྒྱལ་པོས་རྒྱུ་ནོར་ལོངས་སྤྱོད་ཐམས་ཅད་པོ་གླིང་གི་བཞེས་ནོ་གི་ཚུལ་བསྟན་ནས། དེ་ནས་ནོར་དུ་ཐམས་ཅད་ཀྱི་ནང་གི་ནོར་ཕུད་ལ། ཆེས་བཀའ་འགྱུར་གྱི་གསེར་ལ་སྟག་གཅིག་བརྒྱ། ཟངས་གསེར་གྱི་སངས་རྒྱས་སྟོང་སྐུ་བརྒྱ། བན་སྔགས་དགེ་འདུན་གནས་གཞི་བརྒྱ་ལ། ལུང་རྟོགས་བཤད་སྒྲུབ་གྲུབ་གྲྭ་བརྒྱ་སོགས། རེ་རེ་ལོ་ཕོགས་ལ་འབྲུ་ཁ་བརྒྱ། གསེར་གྱི་སྐུ་གདུང་ཆ་བརྒྱད་བརྒྱ། འབུམ་པ་གསེར་ཐོག་ཅན་གྱི་བརྒྱ། ལྷ་ཁང་རྒྱལ་མཚན་ཅན་གྱི་བརྒྱ། དེའི་ནང་སྟོང་མཆོད་མར་མེ་ཚེ་འབུལ་བརྒྱ། བཞེངས་པ་དང་བཞག་པ་དེ་མོ་ཟིག་མཛད་ནས། བསམ་རྒྱུ་ཐམས་ཅད་བསྟན་འགྲོ་གི་ཆེད་དུ་བསམ། བསྔོས་པ་ཐམས་ཅད་པོ་བྱང་ཆུབ་ཆེན་པོ་བསྔོས། དེའི་ཤུལ་ན་ཡོད་ནོའི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་པོ། སེམས་ཅན་ཀུན་ལ་འདྲ་འདྲ་ཡེ་དགོས་ནས། ཉམ་ཐག་དབང་བོ་ཟེར་རྒྱུ་མྱིང་ཙམ་ཟིག་མི་ཆགས་ནས། མཚན་ཉལ་སའི་ནང་གི་སྐྱིད་ལ་ལངས་ངེ། སུམ་རྩེན་ལྷ་ཡི་འདུན་ས་དུ། འཇིག་རྟེན་མི་ཡུལ་ལ་ཐོན་ཐང་ཀ་ལྟ་བུ་ཟིག་གི་བདེ་སྐྱིད་ལྡན་སོང་ཟིག་འདིའི་སྐབས་འདི། ཧོར་གྱི་དཔའ་བཟང་ཤན་པ་རྒྱལ་པོ་དུ། ལུས་ནད་ཙིག་བྱུང་བས་སྐུ་སྙུང་ཙིག་ཟིག་བཞེས་ཟིག་ར། འདིའི་རྒྱུ་མཚན་འདི་སྒྲུང་བཤད་མཁན་ལ་ལ་གིས་བཤད་ན། གྲུ་གུའི་གོར་རྫོང་ཧབ་དེའི་སྡིག་སྤྱོད་ཤན་པ་རྒྱལ་པོ་བཀྲོངས་སོང་ཟེར་གྱི་རྒྱུ་མཚན་འདི་མོ་བཤད་ཀྱི་ཡོད་ཀི་ར། ངོ་མ་མཐར་ཐུག་པ་བཤད་ན། སེང་ཆེན་སྐྱེས་བུའི་འགྲོ་དོན། རྒྱ་ནག་པོའི་ཁྲིམས་ཡང་མ་ཧབ་ཀི་བར་དུ། ཤན་པ་ར་འདན་མ་སྟག་མོ་ཁ་སྤྲོད་འདི་ཁ་མ་འཐོར་ཟེར་རྒྱུ་འདི་ངོ་མ་རེད། ཉི་མ་འདིའི་ཕྱིར་ནངས། གྲི་སྟོད་རྡོ་རྗེ་དཔའ་ཐང་། ཡང་ཐང་བདེ་སྐྱིད་རབ་བརྟན་དུ། ལྷ་དཀར་མཐོང་བ་རང་གྲོལ་དུ་ཧེ་གི། བོད་ཀྱི་དཔའ་བོ་ར་གླིང་གི་དཔའ་བོ་ཐམས་ཅད་པོ་དེའི་ནང་ཧེ་བས། ཉི་མ་བདུན་གི་རིང་ཐད་ལ། དམག་གི་སྟོན་མོ་ར་ལོངས་སྤྱོད་རྒྱ་ཆེན་པོ་ཟིག་མཛད་ཚུགས། ཉིན་དང་པོའི་ཉི་མ་དེ། གླིང་གི་དཔའ་རྟུལ་ཐམས་ཅད་ཀྱི་མདའ་རྩལ་འགྲན་ནས། རྡོ་ཕ་བོང་ཆེན་པོ་ཟིག་གི་དགུ་བསྒྲིགས་བཏང་ངས། རྡོ་དགུ་བོ་དེའི་སྟེང་ཁྲབ་དགུ་གི་བཀབ་བཏང་ངས། ཁྲབ་ར་རྡོ་ར་ཡིན་ནས་དགུ་བོ་དག་གཏོར་བཏང་ན། མདའ་འཕེན་གི་ཨང་དང་པོ་ཡིན། དེ་དགའ་རྟགས་རྟ་ཧོ་སར་100་ཡོད། རྡོ་ཕ་བོང་8་ར་ཁྲབ་8་གཏོར་བཏང་ན་ཨང་གཉིས་པ་ཡིན། དེའི་དཔའ་དར་རྟ་ཕོ་90་ཡོད། ཡང་རྡོ་ཕ་ལོང་བདུན་གཏོར་བཏང་ན་ཨང་གསུམ་པ་ཡིན། དེ་མཚར་ཀའི་དགའ་རྟགས་རྟ་ཕོ་80་ཡོད། རྡོ་ཕ་བོང་དྲུག་གཏོར་བཏང་ན་ཨང་བཞི་བ་ཡིན། དེ་མཚར་དགའ་རྟ་བོ་70་ཡོད། ཕ་ལོང་ལྔ་འཐོར་སོང་ན། མཚར་དགའ་རྟ་བོ་60་ཡིན། བཞི་འཐོར་སོང་ན། ཨང་དྲུག་པ་མ་གཏོགས་མིན། མཚར་དགའ་རྟ་50་ཡོད། རྡོ་གསུམ་འཐོར་སོང་ན་ཨང་བདུན་པ་བླངས་ནི་ཡིན། མཚར་དགའ་རྟ་བོ་40་ཡོད། རྡོ་གཉིས་གཏོར་ཐུབ་ན་ཨང་བརྒྱད་པ་ཡིན། མཚར་དགའ་རྟ་30་ཡོད། གཅིག་འཐོར་སོང་ན་ཨང་དགུ་བ་ཡིན། མཚར་དགའ་རྟ་ཟིག་ཡོད། ཡང་རྡོ་ཐོག་མ་ཧོག་ཁ་ན་འདྲ། ཧོག་སོང་རུང་གཅིག་གཅིག་མ་ན། རྟ་ཁུར་རེ་གི་ཆད་པ་ཡོད་ཟེར་ནས། དེ་ནས་མདའ་བ་ཐམས་ཅད་པོ་བཅའ་སྒྲིག་ནོའི་སྔུན་མ། བཀའ་བློན་འདན་མ་བྱང་ཁྲ་དེས་ཐོག་མར་མདའ་ཟིག་འཕངས་ནོ། རྡོ་ཕ་ལོང་དགུ་ར་ཁྲབ་དགུ་བོ་དག་དམག་མེད་གི་གཏོར་ནོ་མ་ཟད་དྲ། རྒྱབ་ཀྱི་བྲག་དེ་ཡང་གཏོར་བཏང་ཟིག་དེ་དུས་དཔའ་ཚ་ཞང་འདན་མ་ར་སྡིག་སྤྱོད་ཤན་པ་རྒྱལ་བོ། འཇང་གཡུ་ཁྲི་ར་དཔའ་མོ་ཨ་སྟག་ལྷ་མོ་ཆུ་ཨང་དང་པོ་བླངས་བཏང་ཟིག་ལྷ་སྲས་དགྲ་བླ་རྩེ་བརྒྱད་ར་འཇང་སྲས་གཡུ་ལྷ་ར་དུང་སྐྱོང་། དགའ་བདེ་ར་སྐྱིད་དཔོན། ཞང་སྔོན་ར་ཉི་འབུམ་ཆ་བོ་ཨང་གཉིས་པ་བླངས་བཏང་ཟིག་གདོང་བཙན་ར་ཁྲ་གདོང་། སོག་པོའི་སྟག་དམར་ར་ཨ་བྲག་དཔོན་པོ། མོན་གྱི་ཟླ་བ་ཁྲབ་བཙན་ར་ཤན་ཚ། འབྲུག་སྒྲ་ཆུ་བོ་ཨང་གསུམ་པ་ཐོབ་སོང་ཟིག་དཔོན་པོ་ཆོས་དུང་རྒྱལ་བོས་ཚད་མ་ཚབ་ཀྱི་མདའ་ཟིག་འཕངས་ནོ་མ་ཧ་བ། ཆད་པ་འཇོག་ཆི་ཟིག་ཡིན་ནོ། ད་གླིང་གི་ཨ་ཁུ་རྒན་རབས་ཡིན་ནོའི་སྟབས་ཀྱིས། དམིགས་བསལ་གྱི་ཆད་པ་གཅོད་ས་མ་སོང་བ་བསྐྱུར་བཏང་ཟིག་འདིའི་ཉི་མ་གཉིས་པ་དེ། ད་གྲི་གི་འགྲན་ཟླ་འཛིན་དགོས་གི་ཟེར་ནས། ཤིང་སྡོང་ཆེན་པོ་ཟིག་གི་གསུམ། རྡོ་ཕ་བོང་ཆེན་པོ་ཟིག་གི་སྟེང་བཞག་བཏང་ནས། རལ་གྲི་གི་སྡོང་བོ་གསུམ་པོ་ལྷན་ཅིག་ག་ཆོད་ནས་མི་ཚད། རྡོ་ཆོད་སོང་ན་ཨང་དང་པོ་ཡིན། དེ་མཚར་དགའ་དཔའ་རྟགས་གྲིའི་མིག་ཆུང་100་ཡོད། ཡང་ཤིང་སྡོང་གསུམ་པོ་ལྷན་ཅིག་ག་བྲེགས་ཡས། རྡོ་ཆོད་ལུགས་འབྲིང་ཙམ་ཟིག་ཡིན་ན་ཨང་གཉིས་པ་ཡིན། མཚར་དགའ་གྲིའི་མིག་ཆུང་90་ཡོད། ཤིང་གི་སྡོང་བོ་བཅད་བཏང་ཡས། རྡོ་གི་ལ་ཁ་གྲི་གི་སོ་ཁ་ཟུག་དོ་ནི་ཙམ་ཟིག་ཡིན་ན་ཨང་གསུམ་པ་ཡིན། མཚར་དགའ་གྲིའི་མིག་ཆུང་80་ཡོད། ཤིང་སྡོང་གསུམ་པོ་ཆོད་སོང་ཡས་རྡོ་ཅང་མ་ན་ཨང་བཞི་བ་ཡིན། གྲི་70་ཡོད། ཤིང་སྡོང་གཉིས་ཆོད་སོང་ན་ཨང་ལྔ་བ་ཡིན། གྲི་60་ཡོད། ཤིང་སྡོང་གཅིག་ཆོད་སོང་ན་ཨང་དྲུག་པ་ཡིན། མཚར་དགའ་གྲི་50་སྟེར་རྒྱུ་ཡིན་ཟེར་ནས། དང་པོ་དེ་ལྷ་སྲས་དགྲ་བླ་རྩེ་བརྒྱད་ཀྱིས། གྲི་རྣོན་པོ་ཡ་ཟི་སྐམ་ཕྲན་དག་ཅིག་གཡུགས་དུས། ཤིང་སྡོང་གསུམ་འདྲ་རྡོ་ཕ་བོང་དང་བཅས་པ་མར་བཅད་པ་བཞིན་དུ་གཏུབ་བཏང་ཟིག་དེ་ནས་དགྲ་བླ་རྩེ་བརྒྱད་གཙོ་བྱས་ནས། དཔའ་ལ་སེང་སྟག་ཨ་དོམ། སྡིག་སྤྱོད་ཤན་པ་རྒྱལ་བོ་གསུམ་པོ་ཨང་དང་པོ་ཐོབ་སོང་ཟིག་འདན་མ་ར་དགའ་བདེ། དུང་སྐྱོང་ར་གདོང་བཙན། སོག་པོའི་སྟག་དམར་སྟོབས་ཆེན། ཨ་བྲག་དཔོན་པོ་ཉི་གྲགས་ར། སྟག་རོང་ཁྲོ་རྒྱལ་བེར་དམར། དཔའ་ཟླ་བ་ཁྲབ་བཙན་ར་ཤན་ཚ། རོང་སྲས་ལྷ་རྒོད། གཡུ་ཁྲི་ར་གཡུ་ལྷ། སོག་སྲས་སྟོབས་རྒྱལ་ར་ཀླུ་ཁྲི། ཞང་ཞུང་སྟག་མོ་ཁྲི་རྒྱལ། མི་ལའི་དཔོན་པོ་དང་བཅས་པ། གྲི་གི་རྒྱབ་ནོ་གི་ཨང་གཉིས་པ་ཐོབ་སོང་ཟིག་སྤྱིར་དཔོན་ཁྲ་རྒན་ར་སྟག་རོང་ཆོས་དུང་། གདོང་མ་དྲུག་ར་སྟོང་དཔོན་ཨ་གྲགས། འཇང་ཁུ་ཡི་བ་མ་ར་ཤན་པ་འབྲུག་སྒྲ། དཔའ་མོ་ར་སྡེ་སྲས་གཉིས། མི་རྐྱང་རིན་ཆེན་དར་ལི། མོན་ནོར་བཟང་ར་གླང་ཆེན་ཐང་སེ། ཁ་ར་སེ་བོ། བེར་ཐལ་བུ། འབྲི་མི་དཀར། རྨ་ཉིན་དཔོན་པོ། ཤ་ཆེན་ར་ཤ་དཀར་གསུམ། ཨ་སྐྱིད་སྐྱ་ཁྲིའི་ལྷ་དར་ར་ཁྲ་གདོང་དང་བཅས་པ་གྲི་གི་རྒྱབ་ནོ་ཨང་གསུམ་པ་ཐོབ་སོང་ཟིག་ དེ་ནས་ཁམས་ཚུ་དྲག་གླུ་བྲོ་ཚད་མེད་པ་ཡིན་ནས་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱད་ལས་བསྡད་ཡོད་གི། ཉི་མ་དེའི་ཕྱིར་ཉིན། ད་གླིང་གི་དཔའ་བོ་ཆོས་ཤེས་ཚད་དྲིས་དགོས་ཟེར་ནས། ཐོག་མར་བྱ་ཉེ་ལུག་མ་ཟིག་ག་རྒྱུ་ཉིམ་ན་གྲི་གི་ཁ་100་ཙམ་ཟིག་ཡོད་ནི་ཟིག་ལག་པ་གཡས་པ་གི་གནམ་དུ་འཕེན་ཐུབ་སོང་ན་ཨང་དང་པོ་ཡིན། ཚར་དགའ་དཔའ་དར་མཛོ་ཆུང་ཁུར་100་ཐམ་པ་ཡོད། ཕྲག་ཁ་ལེན་ཐུབ་སོང་ན་ཨང་གཉིས་པ་ཡིན། ཚར་དགའ་མཛོ་ཆུང་ཁུར་90་ཡོད། ལག་པ་གཉིས་ཀ་ལོག་པའི་ཕྲག་ཁ་ལོན་སོང་ན་ཨང་གསུམ་པ་ཡིན། ཚར་དགའ་མཛོ་ཆུང་ཁུར་80་ཡོད། བྱ་ཉེ་ལུག་མ་བོ་བྲང་ཁ་ལེན་ཐུབ་སོང་ན་ཨང་བཞི་བ་ཡིན། ཚར་དགའ་མཛོ་ཆུང་ཁུར་70་ཡོད། བི་མགོའི་སྟེང་ལེན་ཐུབ་སོང་ན་ཨང་ལྔ་བ་ཡིན། ཚར་དགའ་མཛོ་ཆུང་ཁུར་60་གནང་རྒྱུ་ཡོད་ཟེར་ནས། སྔོན་མ་ཡི་འབྲི་དགའ་བདེ་ཆོས་སྐྱོང་བེར་ནག་དེས། བྱ་ཉེ་ལུག་མ་དེ་ལག་མཐིལ་བླངས་བས། མཐེབ་མཛུབ་ཀྱི་ཐོག་ཚད་གསུམ་ཙམ་ཟིག་ཡར་ཨང་བཏང་ཟིག་དེ་ནས་ཤན་པ་མེ་རི་ར། འཇང་སྲས་གཡུ་ཁྲི། གླང་ཆེན་ནམ་མཁའ་ར། སོག་སྟག་དམར་སྟོབས་ཆེན། གླིང་སེར་བའི་ཉི་འབུམ་དར་ཡག་དང་བཅས་པ། ཤེད་ཚད་ལས་ནོ་གི་ཨང་དང་པོ་ཐོབ་སོང་ནི། དཔའ་ལ་ར་འདབ་མ། གདོང་བཙན་ར་ཁྲ་གདོང་། ཨ་བྲག་ཉི་མ་ར་གདོང་ཚ་འབྲོང་རྗེ། བེར་ཐུལ་བ་ར་དབང་བེ་སེར། མོན་ཟླ་བ་ར་དུང་སྐྱོང་། སོག་མི་ནག་བོང་རོང་ར་འཇང་གཡུ་ལྷ། མི་ལའི་དཔོན་པོ་ལ་སོགས་པས། ཁྲོ་ལུག་མ་དེ་ཡར་བཀྱགས་ཡས་ཨང་གཉིས་པ་ཐོབ་སོང་ཟིག་དེ་མིན་ནོའི་དཔའ་རྟུལ་ཕལ་ཆེར་ཟིག་གི་བི་མགོའི་ཡན་ཆད་ལ་ལོན་སོང་ནོ་གི་ཨང་གསུམ་པ་ཐོབ་སོང་ཟིག་ཉི་མ་འདིའི་ཕྱིར་ཉིན། ད་ནང་ཤེད་འཐབ་དགོ་གི་གཡུག་རེས་དགོ་གི་ཟེར་ནས། འགྲན་མེད་དགའ་བདེ་བེར་ནག་དེ་ནས་སྔར་ཉིན་དཔའ་ཤེད་ཆེ་བ་ཐམས་ཅད་པོ་ཁུར་དུ་བཞག་གི། གཡུག་རེས་མཇལ་བྲིས་རྒྱལ་བའི་རྒྱལ་ཁ་སུ་ཐོབ་སོང་ན། ཁྲབ་རྨོག་གོ་མཚོན་ཆ་ཚང་རེ་སྟེར་རྒྱུ་གི་ཐོག་མ། ཤན་པ་ར་ཉི་འབུམ་གཉིས་ཀྱི་གཡུག་རེས་ཟིག་ཡིན་ནོ། ཤན་པ་གིས་ཐུབ་སོང་ཟིག་དེ་ནས་ཉི་འབུམ་གིས་མིན་མིན་དང་པོ་གཅིག་འཇལ་དགོས་ཟེར་ནས་འོར་གི་གཅིག་འཇལ་ནོ་ཉི་འབུམ་གིས་ཐུབ་སོང་ཟིག་དེ་དུས་དེ་གཉིས་ཀ་སྟེང་ཐག་ཀྱང་བཅད་བཏང་ནི་མེད་གི། འདིའི་མཚམས་དེ་འཇང་གཡུ་ཁྲི་ཡར་ངར་ལངས་ཡིན། ཉི་འབུམ་མ་གཅིག་འཇལ་ནོ། ཉི་འབུམ་གིས་གཡུ་ཁྲི་ཐང་གཅིག་བརྒྱབ་བཏང་ཟིག་ཡང་གཡུ་ཁྲི་ཡར་ལངས་ཡིན་འོར་གི་ཉི་འབུམ་ར་གཉིས་ཀ་གཅིག་འཇལ་ནོ། ད་ཉི་འབུམ་ཐང་མ་ཆ་ཟིག་འཇལ་བཏང་ནི་རེད། ཆད་དོ་ནི་ཡིན་ན་ཐང་ར་གཡུ་ཁྲི་གི་གཅིག་གཡུག་ཡང་ཉི་འབུམ་རྫོགས་བཏང་ཟིག་དེ་གཉིས་ཀ་ཡང་རྒྱལ་ཁ་འདི་རུ་ཟེར་རྒྱུ་མེད་གི། དེ་དུས་སོག་པོའི་སྟག་དམར་སྟོབས་ཆེན་ར། གླང་ཆེན་ནམ་མཁའ་ཐོག་བཟང་གཉིས་ཀ་མཇལ་བྲིས་རྒྱལ་བས། སོག་པོའི་སྟག་དམར་སྟོབས་ཆེན་གིས་གླང་ཆེན་ནམ་མཁའ་ཐོག་བཟང་མནན་བཏང་ཟིག་ཡང་འོར་འགྱུར་ཟིག་ཡིན་ནོ། ཡང་གླང་ཆེན་མནན་བཏང་ཟིག་དེ་དུས་དཔའ་ལ་སེང་སྟག་ཨ་དོམ་གིས། གཡུག་རེས་ཡིན་ན་དེ་མོ་ཟིག་ཆི་ཡིན་ཟེར་མཚར་མཚར་ཟིག་བཤད་ཞོར་ལ། གཡུ་ཁྲི་གི་གདོང་ལངས་ཡས་སོང་བའི་ཅིག་གཡུག་ཁ་ཡིན་ནོ། གཡུ་ཁྲི་གིས་དཔའ་ལ་ལེགས་ནོན། དེ་དུས་གདོང་བཙན་གིས་གཡུ་ཁྲི་གཅིག་འཐབ་ཆི་ཡིན་དུས། ཡང་གཡུ་ཁྲི་གིས་གདོང་བཙན་མནན་བཏང་ཟིག་ཡང་འོར་གི་ཡར་ལངས་གཅིག་འཇལ་ནོ། འཇང་སྲས་གཡུ་ཁྲི་གོང་ནས་ཡང་ཆད་དོ་ནི་ཡིན་ནི་ན། གདོང་བཙན་གིས་གཡུ་ཁྲི་རྫོགས་བཏང་ཟིག་སེར་བའི་ཉི་འབུམ་དར་ཡག་ར། སོག་པོའི་སྟག་དམར་གཉིས་ཀ་འོར་གི་གཅིག་འཇལ་ནོ། སྟེང་ཐག་མ་ཆོད་ལ་མར་རེ་བཏང་ཟིག་སྡིག་སྤྱོད་ཤན་པ་རྒྱལ་པོ་དེ་དགུང་ལོ་མཐོ་ནི་རེད། ཧ་ཅང་རྒས་ནུས་སྟོབས་ཀྱིས་ཚ་ཞང་འདན་མ་གི་སྨྱོ་རྫས། ཡ་ཤན་གིན་ཡར་ལོངས་ར་ཨ་གཉིས་ཀ་གཅིག་འཇལ་ར་ཟེར་ནས། འདན་མ་ར་ཤན་པ་གཉིས་ཀ་གཅིག་འཇལ་ནོ། འདན་མ་གིས་ཤན་པ་གི་གཡུག་སྣ་ཟིག་ཁྱེར་ཏེ། དེ་དུས་འཇང་གཡུ་ལྷ་གིས་ཤན་པ་ཨ་གཉིས་ཀ་གཅིག་འཇལ་དགོ་གི་ཟེར་དུས་ཤན་པ་གིས་ཟེར་ནས། ད་ཆོག་གི་ཆོག་གི། ང་མྱི་རྒན་གི་ཤེད་རྩལ་འགྲན་རྒྱུ་མིན། ཟླ་བ་སྔོན་མོའི་ནང་ཟིག་གི་ནས་དཔྱི་མགོའི་ནང་རེག་ཟིག་རྒྱབ་ཡི་མ་གི། ད་རྩེ་འཇོ་མང་ན་ཡང་ནད་འགྲོ་འཕར་ཁ་ཟིག་རེད་ཟེར་ནས། སྡིག་སྤྱོད་ཤན་པ་རྒྱལ་པོ་ཐང་བཙོག་བཏང་ནོ། འཇང་ཕྲུག་གཡུ་ལྷ་གི་རྟ་གཞོག་ཟིག་ག་ཤན་པ་འཇལ་མ་ཐུབ་ནི་སྣང་བ་ཟིག་ཤར་ཟིག་ར་དེ་ཆི་ཡིན། སྡིག་སྤྱོད་ཤན་པ་རྒྱལ་པོའི་སྟོབས་ཤུགས་ག་ད་འོང་ད་འགྲན་ཟླ་མེད་གི། དེ་ནས་རྒྱལ་བློན་ཐམས་ཅད་ཀྱིས་ཡང་། གདོང་བཙན་ར་ཁྲ་གདོང་གཉིས་ཀ་གཅིག་འཇལ་དགོ་གི་ཟེར་དུས། གདོང་བཙན་ན་ཤེད་ཆེ་ནོའི་རྒྱུ་མཚན་དེ་སྔུན་ཟིག་གིས་ཤེས་ནི་རེད། ད་ཁྲ་གདོང་གིས་རང་ང་དབུགས་སྣ་གཅིག་བསྟན་ནོ་མ་གཏོགས་ཧར་ཐོག་མེད་གི་ཟེར་ནས། གདོང་བཙན་ན་རྒྱལ་ཁ་བྱིན་བཏང་ཟིག་ དེ་དུས་ཁྲ་གདོང་ར་ཨ་གྲགས་ཉི་མ་གཉིས་ཀྱི་མཇལ་གྲོས་ཟིག་ཡིན་ནོ། ཨ་གྲགས་ཉི་མ་མནན་བཏང་ཟིག་ཡང་གཡུ་ལྷ་ར་གཅིག་འཐབ་ནོ། ཡང་གཡུ་ལྷ་གི་ཁྲ་གདོང་མནན་བཏང་ཟིག་ཡང་བསྐྱར་དབང་བེ་སེར་ར་གཅིག་འཐབ་ནོ། ཡང་ཆི་ཟིག་མ་ཉན་ནི་ན་དབང་བེ་སེར་གི་ཁྲ་གདོང་ཁ་ཐར་སྒོར་རེ་མནན་བཏང་ད། དེ་དུས་གཡུ་ལྷ་ར་དབང་བེ་སེར་གཉིས་ཀ་གཅིག་འཐབ་ནོ། གཡུ་ལྷ་གི་བེ་སེར་མནན་བཏང་ད། ཡང་གདོང་ཚ་ར་འཇང་བེར་ཐུ་གཉིས་ཀ་གཡུག་རེས་ཟིག་ཡིན་ནོ། ཡུན་རིང་ང་ཟིག་གཡུག་རེས་གཏིང་ཐག་མ་ཆོད་ལ། འཕྲོ་སྔ་མ་བེར་ཐུ་བ་གི་གདོང་ཚ་ཅ་ལེ་ཅི་ལེ་ཐང་རྫོགས་བཏང་ད། མོན་དུང་སྐྱོང་ར་གདོང་ཚ་གཉིས་ཀ་གཅིག་འཐབ་ནོ། དུང་སྐྱོང་གི་གདོང་ཚ་མནན་བཏང་ཟིག་ཡང་གདོང་ཚ་ར་ཟླ་བ་གཉིས་ཀ་གཡུག་རེས་ཟིག་ཡིན་ནོ། ཆི་ཟིག་མ་ཉན་ནི་ན་གཡུག་དུས་ཟླ་བ་ངར་ད་ར་ཐང་རྒྱབ་དུས་གདོང་ཚ་ཀླད་ལ་བུད་ཐུག་མི་ལའི་དཔོན་པོ་ར་སོག་ལང་མི་ནག་བོང་རིང་གཉིས་ཀ་འཐབ་ནོ། མི་ནག་ཤེད་ཆེ་ནི་ར། མི་ལ་གི་རྐང་རྗེས་རྒྱབ་བས་མི་ནག་མནན་བཏང་ཟིག་ཐེངས་གཉིས་པ་ཡང་གཅིག་འབྱར་ནོ། ཡང་རྐང་རྗེས་རྒྱབ་བས་ཡང་མི་ནག་རྫོགས་བཏང་ཟིག་དེ་དུས་མི་ནག་གི་ཟེར་ནས་ད་རྐང་རྗེས་རྒྱབ་ན་མི་ཆོག་དེ་ཤེད་ཡོད་མེད་མ་རེད། ཁྱོད་ང་རིག་པ་ཚད་ནི་རེད་ཟེར་ནས། རྩོད་དྲིས་ཟིག་ཡིན་ནོ་ཕན་ཐོགས་ཅང་མ་ཡོང་ཟིག་དེ་དུས་དཔའ་རྟུལ་ཆུང་ཆུང་གི་རྒྱབ་གི་སོག་ལང་ཤུགས་ཆེན་སྟོབས་བཟང་ནོ། འདི་ངོ་མའི་ངར་བ་ཟིག་གི་ལོག་ན་ཐང་གི་ཟེར་ནས། འཇང་བེར་ཐུ་དྲ་གཉིས་ཀ་མཇལ་དུས་ཟིག་རྒྱག་གི་ཞིག་ནོ། སོག་ལང་ཤུགས་ཆེན་སྟོབས་བཟང་དེ་འཇང་བེར་ཐུ་མནན་བཏང་ཟིག་ཟེར་གི། འདི་ཡིན་ནི་ཨ་ལང་གི་སྒར་གི་ནང་ན་རྩེད་མོ་རྩེ་གོ་གི། ཉི་མ་དེའི་ཕྱིར་ཉིན་ད་རྐང་ཐང་རྒྱུག་རེས་འཐེན་གོ་གི་ཟེར་ནས། སྤྱིར་དཔོན་གི་ད་ལོ་ན་ཆེ་ཆུང་ལྟར་གི་ཉིན་གོ་གཉིས་རེ་གཉིས་རེ་ཡེ་རྒྱུག་ག་ཟེར་ནས། ཨང་གི་དང་བོ་དག་གོ་འབྲི་ཐུ་མ་རེ་གི་སྒར་རྟགས་ཡོད་ཟེར། སྤྱིར་དཔོན་ཆར་གེ་འདྲ་ཁྱོ་ཐོང་གཉིས་ཀ་རྒྱུག་ནོ། དཔོན་པོ་ཁྱོ་ཐོང་གི་ཨང་གི་ལངས་བཏང་ཟིག་ད་མྱི་ལོ་ལོན་སོང་ན་ཞ་ཡི་གི་སེམས་ཡིན་ཟེར་ནོ་མ་ལོག་ན། སྤྱིར་དཔོན་གི་ཁྱོ་ཐོང་བ་ཟེར་ནས། ད་ཁྱོ་ལས་འཇོག་རེད། ད་ཤི་ཨ་གཉིས་ཀ་རྒྱུག་དུས་ཁྱོ་གོམ་པ་གསུམ་བཞི་ཟིག་གི་སྔུན་ན་འཁོར་དོ་ད་མོ། ཟེར་དུས་ཁྱོ་ཐོང་གི། ཡ་ཡ་ཡ། དེ་ན་ཨ་གཉིས་ཀ་འོར་ཁག་ཅིག་རྒྱུག་གཏོང་བ། ཟེར་དུས་སྤྱིར་དཔོན་གི་ད་རྒྱུག་རྒྱུ་མིན། ད་ཁྱོའི་རྒྱུག་ཚུལ་བཟོ་བལྟས་ན་དེ་རིང་ཅིག་གི་ཟླ་གོ་ནི་ཟིག་རིག་གི། ནམ་ཡིན་ན་ད་ཁྱོ་བྲོས་ན་འཇོག་ནོ་ངི་ཤེས་ནི་རེད། ད་ཟེར་དུས་དཔོན་པོ་ཁྱོ་ཐོང་རྒྱལ་བོ་དཔའ་བོ་ལངས་བཏང་། ཨ་རོ་དུ་མ་ཟེར། ད་འོག་ཅིག་རྒྱུག་ག་ར། རྒྱུག་ཚུལ་སྡར་མ་བྲོས་ནི་ཟིག་མི་འདྲ་གོ། ངས་ཁྱོ་དེད་ནི་ཟིག་འདྲ་རྒྱུ་རེད། མྱི་ལོ་ལོན་ཡིན་རུང་ཅིག་རྒྱུག་ཁ་ཤེས་ར་ར། ད་རླུང་གི་ཧིན་ན་འོན་དོ་ནོ་ར། བད་ཀན་བཟོ་ཙིག་ཟིག་སང་ཅི་ལ་ཧན་ཐོག་པ་ཟེར་ཟིག་ད་དུས་ཤམ་པ་ར་འདབ་མ་གཉིས་ཀྱི་རྒྱུག་རེས་ཟིག་འཐེན་ནོ་འདབ་མ་འཇོག་གི། གླང་གི་ཤ་དཀར་གསུམ་པོའི་རྒྱུག་རེས་ཟིག་འཐེན་ནོ་སྟག་གཟིག་གི་ཤ་དཀར་བདམས་པ་འཇོག་གི། གདོང་གཉིས་ཀྱི་རྒྱུག་རེས་ཟིག་ཡིན་ནོ་གདོང་གཉིས་ཀྱི་ནང་གི་ཁྲ་གདོང་འཇོག་གི། སེ་དྲུག་གོ་རྒྱུག་རེས་ཡིན་ནོ། སེ་དྲུག་གོའི་ནང་གི་སྟག་སེ་འཇོག་གི། ད་དུས་ལྷ་སའི་དགྲ་བླ་རྩེ་རྒྱུག་གི། ཡ་ད་མྱི་གཉིས་གསུམ་རེ་རྒྱུག་གི་ད་ལས་ཧན་ཐོགས་མེད་གི། ད་ཁྱོད་ཚང་མ་རྒྱུག་རྒྱུ་ཡིན་ལ། ཐམས་ཅད་ཀྱི་ནང་གི་ཨང་གི་དང་བོ་ལངས་བཏང་ནོ་དག་གོ། གོས་སྒྲིལ་150་གི་སྒར་རྟགས་ཡོད་གསུངས་ནས། དེ་ནས་ཨ་ཁུ་སྤྱི་དཔོན་ཆར་རྒན་རྒྱལ་བོ་ར། འགྲན་མེད་སེང་ཆེན་རྒྱལ་བོ་མིན་ནོ་ཐམས་ཅད་པོ་རྒྱུག་དགོ་ཟེར་ནས། ཧོར་ཐང་བའི་གླང་དམར་མགྱོགས་ཆེན་འདྲ་གཅིག་ཤང་རོང་སྐར་མ་ཁྲི་བརྟན་འདྲ། བུ་ཕྲུག་མི་ཆུང་ཁ་བདེ་ར། རྐང་མགྱོགས་མཛེས་ཤིག་ཁྱོ་ཐོང་ར། སྔར་རྒྱའི་སྔོན་ཆོད་གི་འདི་ཆོ་ཨང་དང་བོ་ལངས་བཏང་ཟིག་ཡང་རྐང་མགྱོགས་མཛེས་ཤིག་རོང་སེ་ར། ཤན་ཚ་རླུང་ལྷ་མགྱོགས་ལྡན་འདྲ། ཐང་སེ་ཀུན་དགའ་ཟླ་བ། མགྱོགས་པའི་རླུང་ནག་དབང་འདུལ། ཕྱོགས་ངའི་ཟླ་བ་གྲགས་པ། ཕོ་ལྷ་སྟོང་སོང་འོད་དཀར། འཇང་སེ་གཡུ་ཁྲི་གོང་རྒྱལ། ཁྲ་གདོང་བསྟན་འཛིན་གྲགས་པ། འདི་ཆོས་ཨང་གཉིས་པ་བླངས་བཏང་ཟིག་གདོང་བཙུན་སྣང་ངུ་ཨ་བརྟན་འདྲ། ཨ་སྐྱིད་སྐྱ་ཁྲི་ལྷ་དར། འབྲི་མི་དཀར་ལྷ་བུ་བསམ་འགྲུབ། འདན་ཁ་ར་སེ་བོ་ནོར་བཟང་། འཇང་ཕྲུག་གཡུ་ལྷ་ཐོག་འགྱུར། ཞང་མི་གོང་རྒྱལ་ལྷ་དཀར། ཨ་རོང་དཔེ་མཁར་ལྷུན་གྲུབ། ཁྲི་དཔོན་སྟག་རྩ་སྟོབས་སྨྱོན། ཁྲི་ཐུབ་དཀར་མོ་འཛུམ་རྒྱལ། འདི་ཆོས་ཨང་གསུམ་པ་བླངས་བཏང་ཟིག་ད་རྒྱུག་ག་འདོད་གྲོང་ར་ལུས་གི་མ་ནོ། མགྱོགས་འདོད་ཚར་ག་མི་རོག་གི་ཤང་རོང་རྨ་བྱ་ཙམ་པོ་དེ། ཨ་བི་འགོག་ཟེར་གི་ཟེ་རྫ་ལས་སོང་ཟིག་སྟག་རོང་ཁྲོ་རྒྱལ་བེར་མི་བྲ། སྨན་ཉིད་དཔོན་པོ་ལྷ་ཀླུ་གཉིས་ཀ་མཚོ་ནར་ཧོང་རྒྱུ་ནར་ཤོད་ལས་སོང་ཟིག་ལ་ཕུ་ལུང་སྟོད་བཤད་གི་དྲ། ལྷོ་དཔའ་བོའི་རྡོ་རྗེ་རྒྱལ་མཚན་གཉིས་ཀ་ལོ་མཐོ་ནར་ཕྱིར་སྐད་ཟེར་རེ་ཤུགས་ལས་སོང་ཟིག་ཡང་ཞིང་ཀླུ་བདུད་བྱེ་མའི་ལག་རིང་དུ། ངར་བ་ཡི་འཇིགས་གོ་ད་ར། ཐེབས་རྡོ་ཟེ་ཐང་གཅིག་རྒྱབ་བས། ཤུ་ལི་ཙིག་ལས་སོང་བས་ཐམས་ཅད་ཀྱི་ཧབ་གིལ་རྫ་ར་གཉིས་གཉིས་གོ་གི། ཉི་མ་འདིའི་ཕྱིར་ཉིན། ད་ཁམས་ཚུལ་དྲ་ཀི་རེ་རྩེ་རེ་མིན་ལྟ་མོ་ཡི་ཞིག་བཏང་ཟིག་དེ་ནས་རྒྱལ་བློན་ཐམས་ཅད་པོ། ད་གླིང་དཀར་སྟོད་དུ་ཡིན་མི་རུང་བར་ཕྱིར་ར་ཕེབས་དགོ་གི་ཟེར་ནས། མར་ལམ་ཡང་ལྷ་ས་བརྒྱུད་ནས། བོད་ཀྱི་མངའ་བདག་གདན་ཁྲི་རྒྱལ་པོ་ལ་མཇལ་ཁྲིད་ཟིག་དགོ་གི་ཟེར་ནས། གླིང་གི་དཔའ་བོ་ཐམས་ཅད་ཀྱི་སྐྱེལ་ཁ་ཡིན་ནས། གྲུ་གུའི་ཡུལ་ལ་ཡང་སྤྱི་ཁྱབ་ཀྱི་ས་སྲུང་འགོ་འཛིན་ཟིག་འཇོག་དགོ་གི་ར། འདིའི་གྲུ་གུའི་ས་ཆ་འདི་མཐའ་འཁོབ་ཀྱི་བྱང་ཐང་སྲང་ལམ་ལྕགས་སྐྱེས་ཀྱི་གཉན་ཁ་ཆེ་སོ་གི་ས་མཚམས་ཡིན་ནོའི་སྟོབས་ཀྱིས། མྱི་བཞི་བརྟན་བརླིང་ཁོག་ཤེས་དཔའ་སྙིང་འགྲན་ཟླ་མེད་ནི་ཟིག་གྲུ་གུའི་རྒྱལ་པོ་འཇོག་དགོ་གི་ཟེར་ནས། སྐྱེལ་ཁ་མང་བོ་ཡིན་ནས། འཕྲོ་སྔ་མ་སྡིག་སྤྱོད་ཤན་པ་རྒྱལ་པོ་འཇོག་འཇོག་གི་སྐྱེལ་ཐོག་བཞག་བཏང་ཟིག་སྡིག་སྤྱོད་ཤན་པ་དེ་ད་སྐབས་ལོ་ན་མཐོ་ནི་རེད། དེའི་ལ་ཁ་དོ་ཚིགས་སྐུ་ལུས་ཆེ་ཟིག་མི་བདེ་གི། གྲུ་གུའི་ཡུལ་གི་བསྡད་བཏང་ན་ཧོར་གི་ཡིན་ན་ཡང་མྱི་རྩ་འཕྲ་གི། ཤུགས་ཁ་ཡང་འདང་རྒྱག་ཆེ་གི། དེ་ཟེར་ནས་ཧོར་སྡིག་སྤྱོད་ཤན་པ་གི་སྣང་བ་ནན་ཏན་གི་སྒོ་གི་ཅིག་ཤེས་ཟིག་ར། ད་ཨ་ཁུའི་མ་ཡིག་ལུང་བསྟན་འདྲ། མཁའ་འགྲོའི་ལུང་བསྟན་འདྲ། རྩེ་མོ་ལ་སོགས་པ་ཐམས་ཅད་པོ་མཐུན་སོང་བས། ལྡོག་རྒྱུ་མེད་གི་ཟེར་ནས་གྲུ་གུའི་སྤྱི་ཁྱབ་བ། ཧོར་དཔའ་བཟང་ཤན་པ་དམར་བོ་དེ་བཞུགས་འཇོག་གི་སྟེང་ཐག་བཅད་བཏང་ཟིག་ཉི་མ་དེའི་ཕྱིར་ཉིན། ད་གླིང་གི་རྟ་རྒྱུག་ཡེད་རྒྱུ་ཡིན་ཟེར་ནས། རྟ་རྒྱུག་ནོའི་ཉི་མ་རེ་ར། ཡང་གསེར་གླིང་བ་གི་གཙོ་ཡིན་ནས་གྲུ་གུའི་བློན་པོ་ཐམས་ཅད་པོ། མཐའ་མའི་ཡུལ་གྱི་རྩེད་མོ་ཤིན་ཏུ་ངོ་མཚར་ཅན་ཏག་ཏག་རྩེས་ནས། ཐུ་གུའི་ལ་ཁ་གི་བྲོ་འཆམ་རྒྱུ་ན་འདྲ། རལ་གྲིའི་རྩེད་མོ་གི་ཀི་རེ་རྒྱུ་ན་འདྲ། མདུང་གི་རྩེད་མོ་གི་སྐྱི་ཁྲིམས་ཡེད་རྒྱུ་ན་འདྲ། དྲི་ཟའི་བ་གང་ལ་འཁུ་བའི་རོལ་མོའི་བྱེ་བྲག་འབུད་དཀྲོལ་རྡུང་གསུམ་ཡ་མཚར་གྱི་ཏག་ཏག་ཡོད་གི། དེའི་མི་ཚད་རྒྱ་གར་འཕགས་པའི་ཡུལ་གྱི་ཟློས་གར་ཟེར་རྒྱུ། རྒྱ་ནག་ལུགས་ཀྱི་འཕྲེང་བཞི་ཟེར་རྒྱུ། བོད་སྒང་བ་ལུགས་ཀྱི་རྣམ་ཐར་ལ་སོགས་པ་རྩེས་ནས། དེའི་ཉི་མ་གླིང་གི་རྟ་རྒྱུག་ཡེད་རྒྱུ་མ་སོང་ཟིག་ཡང་ཉི་མ་དེའི་ཕྱིར་ཉིན། དྲི་མེད་དགེ་ལེགས་གཡུ་ཐང་ན། དཔའ་རྟུལ་ཕལ་ཆེར་དུ་གོ་དྲག་ཧམ་དྲག་གི་རྟ་གདང་བསྒྲིགས། དྲི་སྐད་ཀུ་མུད་དགའ་སྐྱིད་ཀྱི་ལམ་རྒྱུད། དྲི་སྟོད་སྡེ་བཞིའི་མཐར་ཕྱིན་གྱི་ཐང་དུ་རྟ་རྒྱུག་ཡེད་རྒྱུ་ཡིན་ནས། སྐྱེས་མཆོག་ནོར་བུ་དགྲ་འདུལ་དྲ། ཧ་སྤྱིར་དཔོན་ལ་སོགས་པ་རྒན་ཁོག་ཚང་མ། ཕོ་བྲང་དཀར་མོ་གཉན་རྫོང་གི་ཡང་ཐོག་གི་ལྟད་མོ་སྟེ། ཉི་མ་བཟོ་ཐང་ལྷོ་ལ་བབས་པས། ཆུ་ཚོད་དང་པོ་དང་བསྟུན་ནས་གདང་ཐག་ས་བབས་ནོ་ར་ལྷན་ཅིག་ཏུ་གླིང་གི་རྟ་རྒྱུག་ཡེད་བཏང་ཟིག་ཕོ་བྲང་དཀར་མོ་གཉན་རྫོང་གི་ཡང་ཐོག་ན་བཞུགས་དོ་ནོ། གཉིད་ཤིན་ཏུ་སད་ནོ་མ་གཏོགས། གླིང་གི་དཔའ་བོ་ཆོའི་རྟ་རྒྱུག་ཡེད་གོ་ནོ་ཉིན་ངོ་མི་ཟིན་གི། འདིའི་སྐབས་འདི་ཨ་ཁུ་སྤྱིར་དཔོན་འཆར་གི་ན། རྟ་རྩིས་གི་གླུ་ཟིག་བཀྲ་ཤིས་པའི་རྟེན་འབྲེལ་དང་བཅས་ནས་ལོངས་སོང་དུས། ཧ་སྤྱིར་དཔོན་དུ་ལོ་གྲངས་500་ཐག་ཉེ་དོ་ནི་རེད་ར། རྫུ་འཕྲུལ་གྱི་ཤ་ཡི་གཉིད་ཀྱི་སྟེང་ནས། གླིང་གི་མྱི་རྟ་རྩིས་སྤྲོད་ལས་རྒྱུ་གི་གླུ་འདི་སྤྱིར་དཔོན་རོང་ཚ་ཁྲ་རྒན་གི་གསུང་ནི་རེད། འོ་ན་ཡང་། ལྷ་མཆོད་ཀྱང་བསྟོད་ལ་རིན་ཆེན་རིགས་གསུམ་ཡ། མགོན་སྣང་བ་མཐའ་ཡས་ཚེ་དཔག་རིས་མེད་ཡ། ཡང་འཆི་མེད་ཚེ་འཛིན་འཕགས་མ་རིགས་ཀྱི་ཡ། ཡང་གསོལ་བ་འདེབས་སོ་བྱིན་གྱིས་རློབས་ཡ། མྱི་ང་ངོ་མ་ཤེས་གླིང་དཀར་རི་སྟོད་ཡ། ཁྲ་རྒན་པོ་འཆི་མེད་རིག་འཛིན་རི་ཟེར་ཡ། སྐུ་སེང་ཆེན་ཡིད་བཞིན་ནོར་རི་དང་ཡ། ད་སྐབས་རྒྱལ་བོ་ཀྱི་བློན་ཆེན་རི་ཚོགས་ཡ། ཡང་མར་ཅང་དཔོན་གྱི་རིན་ཆེན་རིགས་ཀྱི་ཧར་གཟིགས་དང་ལྟད་མོ་འདི་འདྲ་ཅིག་ཡོད་ལ། རྟ་རྒྱུག་པ་མི་འདྲ་འཕུར་བ་རེ་འདྲ། མྱི་ཞོན་པ་མི་འདྲ་འབྱར་བ་རེ་འདྲ། ཡང་མྱི་རྟ་ངོ་རེ་ཨན་ཆེན་རེ་དུ། ཡང་མ་ཆེན་ངོ་སྤྲོད་རྟ་རྩེ་རེ་ཞུ། ཡང་གྲི་སྟོད་བདེ་སྐྱིད་དར་ཐང་རེ་ན། ཡང་དང་བོ་འཇོག་པ་བྱུང་ལེ་རེ་དེ། མྱི་རྩལ་ཆེན་བ་མི་འཛུམ་མདངས་རེ་ཅན། ཕོ་ཤོ་རོ་གསེར་གྱི་སྣ་བརྒྱན་རེ་ཅན། འདི་ཆོས་རྒྱལ་གསེར་བའི་དཔའ་རྟུལ་གཅིག་ལ། བཤད་མི་དགོས་གདོང་བཙན་ཨ་བརྟན་གཅིག་རེད་ལ། རྟ་གཡབ་བྱ་འདྲེ་གྱི་གདོང་གཅིག་རེད་ལ། རྟ་རྐྱང་ངའི་ཡན་གྱི་རྟ་རིགས་གཅིག་རེད་ལ། འཇོག་ཁོང་ཚོ་བཙན་ཞིག་ལྷ་དང་རེ་འདྲ། མྱི་ང་ཚོ་ཆོས་རྗེ་དེ་བར་རེ་ཤོག་དེ་རྗེས་ན་འཇོག་པ་བྱུང་ལེ་རེ་དེ། ཡང་15འི་ཟླ་བ་དགྲ་ལྷ་གཅིག་རེད་ལ། རྟ་དར་སང་མདོ་དེ་ཤ་རྟ་གཅིག་རེད་ལ། འཇོག་ཁོང་ཚོ་ཧར་འཕོང་དགུང་ལས་གཅིག་མཐོ། བོད་རྫོང་ཁག་18བདག་པོ་གཅིག་རེད་ལ། མ་འགྲོ་དྲུག་གི་ཆོས་རྗེ་སུམ་པར་རེ་ཤོག་ཡང་དེ་མཉམ་མཉམ་འཇོག་པ་བྱུང་ལེ་གཅིག་དེ། ཡང་ཤ་ཆེན་གདོང་བཟང་སྙིགས་རྩ་རེ་དམར། ཡང་ལུས་ཡོངས་ཆེ་ལ་དམྱལ་བ་རེ་རྗེ། ད་སྙིང་བདེ་ཅན་ལ་ནོར་ཡ་རེ་མེད་ལ། མོན་དུང་སྐྱོང་སྟག་ལ་ཁྲི་སྐོར་གཅིག་རེད་ལ། རྟ་འདོ་བ་དུང་བྱ་སྣ་ཁྲ་གཅིག་རེད་ལ། འཇོག་ཁོང་ཚོ་བསྟན་ལང་རི་ལས་གཅིག་ཆེ། བུ་ཚ་བོ་ཆོས་རྗེ་སུམ་པར་རེ་ཤོག་དེའི་ཞབས་ན་འཇོག་པ་བྱུང་ལེ་གཅིག་དེ། ཡང་བགྲེས་སོང་འོ་ཚོམ་བྲང་གཞུང་རེ་སླེབས། མྱི་གཞན་ལས་ཆ་ཚུལ་ཆེ་ལེ་རེ་བ། ད་མི་མངོན་ནམ་མཁའི་ཆ་ཚུལ་གཅིག་ལེན། ཤེས་ཆེ་བའི་བུ་ལ་ནོར་ཡ་གཅིག་མེད། མྱི་དཔའ་བཟང་སྡིག་སྤྱོད་ཤམ་པ་གཅིག་རེད་ལ། ད་ཁ་རྩང་ཉིན་བཞི་བསྟན་ལ་རེ་འབྱར། ད་དེ་རིང་འདོ་བའི་འཇོག་དར་རེ་ལེན། ནད་འབྱུང་བཞི་འཕར་ལྡང་མི་ཡོང་རེ་ན། རྟ་དམར་ཆུང་འདྲེ་གྱི་རླུང་ཤོག་གཅིག་རེད་ལ། འཇོག་ཁོང་ཚོ་ཤེས་ཆེན་ཉི་ཟླ་རེ་བཀྲ། མྱི་ངུ་ཟོ་ཁོང་དང་མཉམ་པར་རེ་ཤོག་དེ་མཉམ་མཉམ་ཐོན་ནས་ངང་བ་རེ་སྐྱ། ཡང་གདོང་མཛེས་སྟེང་ཐོང་དཀར་རོ་རེ་འདྲ། ཡང་ཤ་ཤེལ་རྗེས་ལ་བྲལ་རེ་ཆེ། ཡང་ཧ་ཆེན་བུ་ལ་ནོར་ཡ་རེ་མེད། སོག་སེ་རུ་སྟོབས་རྒྱལ་རིན་ཆེན་གཅིག་རེད་ལ། རྟ་ངང་བ་གསེར་སྒོང་ཆུང་ཤོག་གཅིག་རེད་ལ། འཇོག་ཁོང་ཚོ་དབང་ཐང་སྒོང་དང་རེ་མཉམ། མྱི་ང་ཟོ་ཆོས་རྗེ་སུམ་པར་རེ་ཤོག་ཡང་དེ་རྗེས་བྱུང་བའི་རག་དཀར་རེ་སྐྱ། ཡང་སྐྱེ་ཡག་བུ་འདྲ་རི་ཀ་གཅིག་འདྲ། ད་བུ་སྐྱེས་ལྷ་ལས་བབས་པ་རེ་འདྲ་ཡ། ཡང་ཡ་རབས་རྒྱུད་ལ་ནོར་ཡ་རེ་མེད་ལ་ཡ། འདི་སོག་ལུང་ཀླུ་ཁྲི་ཟླ་འོད་ཅིག་རེད་ལ་ཡ། རྟ་མགྱོགས་པ་དུང་ཞག་ལུང་ཤོག་ཅིག་རེད་ལ་ཡ། མྱི་ཁོང་ཚོ་བསོད་ནམས་རི་རྒྱུད་རེ་འདྲ་ཡ། མྱི་ང་ཚོ་ཁྱོད་དང་འདྲ་འབུར་རེ་ཤོག་ཡ། དེའི་རྗེས་ན་ཡོང་བའི་དཀར་རོ་ཅིག་སྐྱ་ཡ། ཡང་བུ་སྐྱེས་བ་མ་དཀར་རོ་རེ་འདྲ་ཡ། ཡང་རྐྱང་གྲོང་རྒྱ་ཁྲ་ཧོར་བ་ཅིག་འདྲ་ཡ། དྲིན་གསར་བའི་བུ་ལ་ནོར་ཡ་རེ་མེད་ལ་ཡ། འདི་སོག་སེ་དུང་ཆུང་དཀར་རོ་ཅིག་རེད་ལ་ཡ། མགྱོགས་ཁོང་ཚོ་ཤེས་རིག་ཉི་ལས་རེ་གསལ་ལ་ཡ། ངེད་རྨོངས་བར་ཆད་བློ་ཐོབ་པར་ཅིག་ཤོག་ཡ། དེའི་རྩིབ་ན་ཡོང་ནོ་མཚལ་རེ་སྐྱ་ཡ། ཡང་སྐྱེས་སྐྱེས་སྦྲང་རྩིའི་རྒྱལ་མཚན་རེ་འདྲ་ཡ། ཡང་དྲན་རིག་ཉི་མའི་གསེར་ལས་རེ་གྲགས་ཡ། ཡང་གཟིར་འདུག་མཚར་གཏམ་མཐོན་པོ་རེ་མ་ཡ། ཡང་བཙན་པོའི་བུ་ལ་ནོར་ཡ་རེ་མེད་ལ་ཡ། འདི་རོང་སའི་ནོར་རྩེ་བརྒྱུད་ཅིག་རེད་ལ་ཡ། མགྱོགས་ཁོང་ཚོ་ཕོ་རྩལ་སྣ་དགུ་རེ་ཚང་ཡ། བུ་ངེད་ཅག་ཁོང་དང་མཉམ་པར་རེ་ཤོག་ཡ། ཡང་དེ་མཉམ་བྱུང་བའི་རྐྱང་བོ་རེ་སྐྱ་ཡ། ཡང་གདོང་བཟང་མགྱོགས་འདོད་སྐྱེ་ཚོ་རེ་ཅན་ཡ། ཡང་སོག་སྟོད་ཡུལ་གྱི་དཔའ་རྟུལ་རེ་ལ་ཡ། ཡང་ཤང་རོང་རྨ་བྱ་བཙན་པོ་ཅིག་རེད་ལ་ཡ། ཡང་རྟ་དེ་ནོར་ཆུང་འབྲུག་ཅིག་རེད་ལ་ཡ། ཡང་རྟེན་ཆེན་བྱུང་བའི་དཀར་རོ་རེ་སྐྱ་ཡ། ཡང་ཤ་རྗེ་གདོང་བཟང་དམྱལ་བ་རེ་ཆེ། སང་དཀར་མོ་གང་ནས་འཇང་འདྲ་རེ་འདི་ཡ། ཡང་སྟོབས་རྩལ་ཅན་ལ་ནོར་ཡ་རེ་མེད་ལ་ཡ། ཡང་དཔའ་ལ་མི་རྐྱང་དཀར་རོ་ཅིག་རེད་ལ་ཡ། ཡང་རྟ་མགྱོགས་སྟོང་རི་ཀློང་སྲིན་ཅིག་རེད་ལ་ཡ། ཁོང་རྩལ་སྟོབས་ལྷ་དབང་བརྒྱ་བྱིན་རེ་འདྲ་ཡ། བུ་ང་ཚོ་ཁོང་དང་མཉམ་པར་རེ་ཤོག་ཡ། དེའི་འགྲམ་ན་བྱུང་བའི་སྔོན་པོ་རེ་སྐྱ་ཡ། ཡང་གདོང་བཟང་རྩལ་དྲུག་བདེ་ལེགས་རེ་བ་ཡ། འབྲུག་ཕོ་ཐོང་དགུང་ལ་འགྲིམ་འདྲ་ཅིག་འདུག་ཡ། དཔའ་རྩལ་དྲུག་ཅན་ལ་ནོར་ཡ་རེ་མེད་ལ་ཡ། འདི་འཇང་ཕྲུག་ཡ་ལ་ཐོག་འགྱུར་ཅིག་རེད་ལ་ཡ། རྟ་འདོ་བ་གནམ་ཡག་སྔོན་པོ་ཅིག་རེད་ལ་ཡ། ཕོ་ཁོང་ཚོ་སྟོབས་རྩལ་ལྷ་དབང་རེ་འདྲ་ཡ། མི་ངུ་ཟོ་ཆོས་རྗེ་སུམ་པར་རེ་ཤོག་ཡ། དེ་རྗེས་ན་བྱུང་བའི་དམར་རོ་རེ་སྐྱ་ཡ། ཡང་དགེ་སོང་རྩལ་དྲུག་བདེ་མདོག་རེ་དཔའ་ཡ། ཡང་སེ་རི་ཀློང་ལ་དཔའ་འཛིན་རེ་ཅན་ཡ། འདི་སོག་མལ་རྒྱུ་མ་འཁྲུག་དགོད་ཅིག་རེད་ལ་ཡ། ཡང་རྟ་དེ་མེ་སྟག་མཚལ་ཅིག་རེད་ལ་ཡ། ཡང་དེ་མཉམ་བྱུང་བའི་རག་པ་རེ་སྐྱ་ཡ། ཡང་བགྲེས་སོང་ཤ་རྒྱའི་གདོང་ཐག་རེ་རིང་ཡ། མུན་ལྕགས་ཤོག་ལོ་མར་འཆིག་ཤེས་རེ་རེད་ལ་ཡ། ཡང་དེ་མཉམ་ཙམ་གྱི་རྐྱང་རེ་སྐྱ་ཡ། ཡང་ན་ཁྲིབ་ལས་གར་སྣ་བོ་རེ་ཆེ། ཡང་སོག་མལ་ཨ་སྟག་རྒོད་པོ་ཅིག་རེད་ལ་ཡ། དེའི་རྗེས་ན་བྱུང་བའི་སྔོན་པོ་རི་སྐྱ། ཡང་གདོང་མཛེས་སྣར་མའི་བདག་པོ་རི་འདྲ། ཕོ་གཞན་ལས་ཆ་ཚུལ་ཆེ་ལེ་རི་བ། ཡང་ཐོག་འབྲུག་དགུང་ལ་འགྲིམ་པ་རི་འདྲ། ཡང་ཕལ་ཆེན་བུ་ལ་ནོར་ཡ་རི་མེད། མདང་འཇང་སའི་གཡུ་ཁྲི་གོང་རྒྱུད་ཅིག་རེད། ཕོ་ཁོང་ཚོ་བརྟན་བརླིང་དཔའ་རྩལ་རེ་འཛོམས། བུ་ངེད་ཚོ་ཁོང་དང་འདྲ་བར་རེ་ཤོག་ཡང་དེ་མཉམ་བྱུང་བའི་དཀར་རོ་རི་སྐྱ། ཡང་སྐྱེ་ཡག་བ་མའི་འཛུམ་མདངས་རེ་བཀྲ། ཡང་རྩལ་དྲུག་གངས་ཀྱི་དར་སང་རེ་འདྲ། འདི་རོང་སའི་ལྷ་རྒོད་འབུམ་ལ་གཅིག་རེད། རྟ་འཇོག་པ་ནོར་ཆུང་ཤོས་གཅིག་རེད། ཕོ་ཁོང་ཚོ་བཙན་ཞིག་གནམ་ཐེ་རི་བ། བུ་དབུལ་བོ་ཁྱོད་ཀྱིས་སུན་པར་རེ་ཤོག་ཡང་དེ་ཆེན་བྱུང་བའི་སྔོན་པོ་རི་སྐྱ། ཤ་སྔོ་ཡང་ཤ་ཕུག་གསེར་ལས་རེ་དང་། མྱི་རྒས་ཀྱང་སྟོབས་ཤུགས་གཞན་ལས་རེ་དར། མདའ་སྐྱེས་བུ་ལ་ནོར་ཡ་རེ་མེད། འདི་ནི་ཆག་མེད་གསེར་གྱི་ཀ་བ་གཅིག་རེད། རྟ་འཇོག་པ་དོན་གྲུབ་ངང་གདོང་གཅིག་རེད། ཕོ་ཁོང་ཚོ་དཔའ་གླང་མེ་བོ་རི་འདྲ། བོད་སྒང་བའི་ཁྱོད་ཀྱིས་སུན་པར་རེ་ཤོག་དེ་མཉམ་མཉམ་ཡོང་བའི་ནག་པོ་རི་སྐྱ། ད་ཡར་འདྲེ་ལས་འོང་རི་ན་རི་ཙམ། ཡང་ཤ་རྒྱས་སྣ་ཆེ་ར་ཙ་རི་ཅན། ཡང་མྱི་ནག་ར་བ་སུག་ནས་རེ་བྱུང་། ཡང་དགའ་བདེ་ཆེ་ཆུང་བེར་ནག་གཅིག་རེད། ཡང་འཇོག་པ་རླུང་ནག་གདོང་ཅན་གཅིག་རེད། དཔའ་ཁོང་ཚོ་ཞག་ནག་རྡོ་རྗེ་རི་འདྲ། མྱི་ང་ཚོ་ཁོང་དང་འདྲ་བར་རེ་ཤོག་ཡང་དེ་ཆེན་བྱུང་བའི་ནག་པོ་རི་སྐྱ། ཡང་སྐྱེ་ཡག་བ་མའི་མེ་ཏོག་རི་འདྲ། ཡང་འཆོར་འདོད་རྒྱ་ཤོད་རྨ་བྱ་རི་འདྲ། ཡང་མགོ་འཕང་མཐོ་ལ་སྐྱ་མིག་རི་བཀྲ། ཡང་ཤང་སའི་འོ་དྲི་ཡ་ན་གཅིག་རེད། ཡང་འཇོག་རྟ་འོད་བ་རླུང་ཕྱོགས་གཅིག་རེད། མྱི་ཁོང་ཚོ་དཔལ་བག་ཉི་ལས་གཅིག་དྲོ་ཡ། མྱི་ང་ཚོ་ཁྱོད་དང་མཉམ་པར་རེ་ཤོག་ཡ། དེའི་རྗེས་ན་ཡོང་བའི་དཀར་རོ་རི་སྐྱ་ཡ། ཡང་གཟུགས་ཐུང་གདོང་བཟང་སྣ་རྩེ་རེ་ཆུང་ཡ། ཡང་ཁ་མཚར་འཛུམ་བག་ཤིག་སེ་རེ་ཞིག་ཡ། འདི་བུ་ཕྲུག་མི་ཆུང་ཁ་བདེ་གཅིག་རེད་ལ་ཡ། ཡང་རྟ་ཆུང་ཞིག་མར་རླུང་ཕྱོགས་གཅིག་རེད་ལ་ཡ། མྱི་ཁོང་ཚོ་གཏམ་གྱི་གྲུབ་པ་རེ་ཐོབ་ཡ། བོད་སྒང་བའི་ཆོས་གཏམ་འདྲི་བར་རེ་ཤོག་ཡ། དེའི་རྩིབ་ན་ཡོང་ནས་སྔོན་པོ་རི་སྐྱ་ཡ། ཡང་གདོང་མཛེས་ཨུཏྤལ་དམར་རོ་གཅིག་འདྲ་ཡ། ཡང་དཔའ་རྩལ་མཁའ་ལྡིང་ཁྱུང་དང་རི་འདྲ་ཡ། འདི་ཤན་ཚ་རླུང་ལྷ་མགྱོགས་ལྡན་གཅིག་རེད་ཡ། ཕོ་སྐད་བཟོ་བཙན་ཞིག་ཐོག་དང་རི་འདྲ་ཡ། བུ་ང་ཚོའི་ཆོས་རྒྱལ་སེམས་པར་གཅིག་ཤོག་ཡ། ཡང་དེ་ཉིན་བྱུང་བའི་རག་ནག་རི་སྐྱ་ཡ། ཡང་ཕོ་སར་ཤ་རྒྱའི་འགྲམ་མདོག་རི་ཁ་ཡ། འཇང་ལྕགས་རྡོ་སེ་ར་ཡ་མེད་ཅིག་རེད་ལ་ཡ། དེའི་འཆམ་ན་ཡོང་བའི་སྨུག་གི་རི་སྐྱ་ཡ། ཡང་དར་བུ་ལུས་དེ་འཆོར་འདོད་རི་ཅན་ཡ། འདི་བ་ལང་གྲི་ལྐོག་དགྲ་འདུལ་ཅིག་རེད་ལ་ཡ། དེ་མཉམ་མཉམ་བྱུང་བའི་ནག་པོ་རི་སྐྱ་ཡ། ཡང་ན་གཞོན་རྩལ་དེ་ལེའུ་གཅིག་རང་ཡ། འདི་སྨན་ཉིན་དབང་རྒྱལ་རྡོ་རྗེ་གཅིག་རེད་ལ་ཡ། དེའི་རྗེས་ན་ཡོང་བའི་ངང་སེར་རི་སྐྱ་ཡ། ཡང་ལོ་ཁྲིམས་ཤ་ཆེན་དཔའ་རྩལ་རི་ངོམ་ཡ། ཡང་སེར་བའི་ཀློང་ནག་དབང་འདུལ་གཅིག་རེད་ལ་ཡ། དེའི་རྗེས་ན་མགྱོགས་པའི་ཁམས་པ་རི་སྐྱ་ཡ། ཡང་རྒན་འབྲི་ཉི་མ་ཀུན་གསལ་གཅིག་རེད་ལ་ཡ། ཡང་མགྱོགས་པ་901་གཅིག་རེད་ལ་ཡ། ཡང་དེ་ཉིན་བྱུང་བའི་ཁམས་པ་རི་སྐྱ་ཡ། ཡང་གདོང་མཛེས་དྲི་བཟང་ཁང་བ་རི་འདྲ་ཡ། ཡང་རྩལ་དྲུག་གངས་ཀྱི་དར་སང་རི་འདྲ་ཡ། འདི་སྐྱ་སེ་སྣང་གསལ་གཡུ་སྟག་ཅིག་རེད་ལ་ཡ། ཡང་མདོ་ཆེན་ར་སྐྱེས་རླུང་ཟིན་ཅིག་རེད་ལ་ཡ། ཕོ་ཁོང་ཚོ་གནམ་ཐེ་སེ་དང་རི་འདྲ་ཡ། མྱི་ང་ཚོ་ཁོང་དང་མཉམ་པར་རི་ཤོག་ཡ། དེ་མཉམ་དུ་བྱུང་བའི་ཁམས་པ་རི་སྐྱ་ཡ། ཡང་གདོང་བཟང་སྐྱེ་སྒོ་མཛེས་མོ་རི་མ་ཡ། ཡང་སྐྱ་ལོ་རྡོ་རྗེ་དགྲ་འདུལ་ཅིག་རེད་ལ་ཡ། ཡང་མདོ་ཆེན་ནོར་རླུང་དར་ཅིག་རེད་ལ་ཡ། དེའི་རྗེས་ན་ཡོང་ནི་སྨུག་གི་རི་སྐྱ་ཡ། དར་གིས་ཀྱང་ཕོ་རྩལ་འདི་མདོག་རི་ཀ་ཡ། ཁྲ་དར་མ་གཟེ་ལ་འཇིམ་འདྲ་རི་འདི་ཡ། ཡང་སེར་བ་དཔོན་གྱི་ཉི་འབུམ་གཅིག་རེད་ལ་ཡ། ཡང་ཆིབས་པ་ངོ་བ་གསེར་སྒོང་རི་འདྲ་ཡ། མྱི་ཁོང་ཚོ་བློ་ཁོག་ས་ལེ་གཅིག་ཡང་ཡ། མྱི་ང་ཚོ་ཁྱོད་དང་འདྲ་བར་རེ་ཤོག་ཡ། དེའི་རྗེས་ན་མཆོང་བའི་ངང་བ་རེ་སྐྱ་ཡ། ད་གདོང་བཟང་ཤ་རྗེ་ཨ་ར་རེ་ཅན་ཡ། ཡང་སེར་བ་དུང་སང་དཀར་ལ་གཅིག་འདྲ་ཡ། ཡང་འོག་རྟ་སང་གི་གནམ་མཆོང་གཅིག་རེད་ལ་ཡ། དེའི་མཚམས་ན་ཡོང་བའི་གྲོ་རེ་སྐྱ་ཡ། ཡང་བུད་མེད་གདོང་ལ་འོང་བའི་རེ་མིག་ཡ། འདི་ལྟར་ཡུལ་ཀུན་གསལ་ཉི་མ་གཅིག་རེད་ལ་ཡ། ཡང་དེ་ཉིན་ཙམ་གྱི་ནག་པོ་རེ་སྐྱ་ཡ། ཡང་སྣང་ངེ་ལུས་ལ་དཔའ་བོ་རེ་རྟགས་ཡ། ཞིང་ཁྲི་ཐུབ་དཀར་མོའི་འཛུམ་རྒྱུད་གཅིག་རེད་ལ་ཡ། དེའི་རྗེས་ན་བྱུང་བའི་དམར་རོ་རེ་སྐྱ་ཡ། ཡང་ལྷ་བའི་ལུས་ལ་རྒྱ་སྟག་རེ་རྩལ་ཡ། ཧོར་ཆུང་ལུས་སེ་ར་གཡུ་རྒོད་རེ་འདྲ་ཡ། ཡང་དེ་ཉིན་མཆོད་པའི་དམར་རོ་རེ་སྐྱ་ཡ། ཡང་ཟླ་བའི་གདོང་ལ་སྐར་མའི་རེ་མིག་ཡ། ཧོར་ཁྲ་ཤོག་སྐར་ཚོགས་ཁྲ་རེ་གཅིག་རེད་ལ་ཡ། ཡང་དེའི་རྗེས་མཆོད་པའི་དམར་རོ་རེ་སྐྱ་ཡ། ཡང་ལུས་དཀར་གདོང་ཉག་འོག་ཚོམ་རེ་ཅན་ཡ། ཡང་ཤ་སྐམ་སྣ་ཆེ་སྙིག་རྩ་རེ་དམར་ཡ། འདི་སྟག་རོང་དཔོན་པོ་ཁྲོ་ཐུང་རེ་འདྲ་ཡ། ཡང་འོག་རྟ་དྲུག་གི་འཕར་ཅོག་ཅིག་རེད་ལ་ཡ། ལབ་མི་ལོ་མཐའ་ནས་བདག་པོ་ཅིག་རེད་ལ་ཡ། མྱི་ང་ཚོ་ཁོང་དང་འདྲ་བར་ཅིག་ཤོག་ཡ། དེའི་རྗེས་ན་ཡོང་བའི་དཀར་རོ་རེ་སྐྱ་ཡ། ཡང་རྒྱལ་བོ་ཨ་ར་ཁམས་པ་རེ་ཅན་ཡ། འཇང་དུག་མི་དཔལ་ལྡན་འཇིགས་མེད་རེ་འདྲ་ཡ། དེའི་རྗེས་ན་ཡོང་བའི་དཀར་རོ་རེ་སྐྱ་ཡ། ཡང་སྐྱེ་གཞོན་ལུས་ལ་སྟག་དམར་རེ་རྩལ་ཡ། འཇང་བེར་ཐུལ་བུ་ཡི་ལྷ་རྒོད་ཅིག་རེད་ལ་ཡ། ཡང་དེ་མཉམ་ཙམ་གྱི་དཀར་རོ་རེ་སྐྱ་ཡ། ཡང་གདོང་ཉག་ཨ་ར་ཁམས་པ་རེ་ཅན་ཡ། འཇང་ཁུ་བྱུག་བ་མ་ཉི་གྲགས་ཅིག་རེད་ལ་ཡ། ཡང་མགྱོགས་རྟ་རི་ཟུར་དབང་འཛིན་ཅིག་རེད་ལ་ཡ། དེའི་རྗེས་ན་ཡོང་བའི་གྲོ་རེ་སྐྱ་ཡ། ཡང་བུད་མེད་གདོང་ལ་ཟླ་བའི་རེ་འཛུམ་ཡ། འདི་ཐང་སེ་ཀུན་དགའ་ཟླ་སིལ་ཅིག་རེད་ལ་ཡ། ཡང་དེ་མཉམ་ཙམ་གྱི་གྲོ་རེ་སྐྱ་ཡ། ཡང་རླུང་གི་ལུས་ལ་རྩལ་དྲུག་རེ་རྒྱས། འདི་ཨ་བྲག་ནམ་མཁའི་ཁྱུང་ལྡང་རེ་འདྲ་ཡ། ཡང་དེ་རྗེས་སྡེ་བའི་རག་དཀར་རེ་སྐྱ་ཡ། ཡང་ཤ་ཆེན་སྙིག་དམར་ཤི་རི་རེ་ཅན་ཡ། འདི་ཞིང་མི་རྣམས་ལ་ཐོག་བཙན་ཅིག་འདྲ་ཡ། ཡང་དེ་རྗེས་བྱུང་བའི་གྲོ་རེ་སྐྱ་ཡ། ཡང་སྐྱེ་གཞོན་ལུས་ལ་མ་ལས་ཅིག་རིང་ཡ། ཡང་ཐང་དཀར་གཤོག་དྲུག་རྗེས་འདྲེས་ཅིག་བ་ཡ། འདི་བྲག་དཀར་ཐང་སེ་འཇིགས་མེད་ཅིག་རེད་ལ་ཡ། ཡང་དེ་རྗེས་ཙམ་གྱི་དམར་རོ་རེ་ཡ། ད་ཤ་རྗེས་མདོག་དམར་འབྲུམ་རྗེས་རེ་ཅན་ཡ། བཙན་དར་མ་ཐང་ལ་ལྷག་འདྲ་རེ་འདི་ཡ། གདོང་མ་དྲུག་སྟོང་དཔོན་ཨ་བྲག་རེ་འདྲ་ཡ། རྟ་མགྱོགས་པ་རླུང་དམར་ཁྱུང་ལྡང་ཅིག་རེད་ལ་ཡ། དེའི་རྗེས་ན་བྱུང་བའི་རྐྱང་བོ་རེ་སྐྱ་ཡ། ཡང་ཟླ་བའི་གདོང་ལ་རི་བོང་རེ་མིག་ཡ། ཡང་རྩལ་དྲུག་དམར་ཡག་རྒྱ་སྟག་རེ་འདྲ་ཡ། འདི་སྟག་གཟིག་ཡུལ་གྱི་སྤྱི་ཆབ་རེ་ལ་ཡ། ད་རྐྱང་ཡུལ་གཟི་བརྗིད་རྡོ་རྗེ་ཅིག་རེད་ལ་ཡ། ཡང་མགྱོགས་རྟ་དྲུག་གི་འཕར་མ་ཅིག་རེད་ལ་ཡ། དེའི་རྗེས་ན་བྱུང་བའི་དཀར་རོ་རེ་སྐྱ་ཡ། ད་བཞིན་བཟང་བོང་རིང་དཔའ་ཚིག་རེ་ཅན་ཡ། འབྲི་མི་དཀར་ལྷ་བུ་བསམ་འགྲུབ་ཅིག་འདྲ་ཡ། དེའི་རྗེས་ན་ཆོས་པའི་མཚན་ལ་རེ་སྐྱ་ཡ། ད་བོང་རིང་ཤ་ཧྲིབ་སྐྱེ་སྒོ་རེ་བཟང་ཡ། ཡང་ཤ་ཆེན་སྐར་མ་དགྲ་འདུལ་རེ་འདྲ་ཡ། དེའི་རྗེས་ན་ཡོང་བའི་སྔོན་པོ་རེ་སྐྱ་ཡ། ཡང་སྟག་ཤར་འཛུམ་ཞལ་ཉི་ལ་རེ་ལ་ཡ། མདུན་ཁ་ར་སེ་བོ་ནོར་བཟང་རེ་འདྲ་ཡ། ཡང་དེ་མཉམ་ཙམ་གྱི་དཀར་རོ་རེ་སྐྱ་ཡ། ཡང་ན་གཞོན་རྩལ་ཆེན་སོར་སྒོ་རེ་ཅན་ཡ། ད་འབྲོང་བ་ཟླ་བ་རྒྱལ་མཚན་ཅིག་རེད་ལ་ཡ། དེའི་རྗེས་ན་ཡོང་བའི་སེ་རོ་རེ་སྐྱ་ཡ། ཡང་མྱི་རྒན་གདོང་ཉག་ཨ་ར་རེ་ཅན་ཡ། འདི་གསེར་བའི་དགྲ་བཙུན་ལྷ་དབང་ཅིག་རེད་ལ་ཡ། དེའི་རྗེས་ན་མཆོད་པའི་སྔོན་པོ་རེ་བསྐྱལ། ཡང་གཤིན་རྗེའི་གཟུགས་ལ་ཆུ་སྐྱེས་རེ་གདོང་། ཡང་བླངས་ནས་དཔུང་བ་ནམ་མཁའི་རི་ཐོག་མདུན་ཁྲི་མར་བུ་ཡི་གློག་ལྕེ་གཅིག་རེད་ལ། ཡང་དེ་ཉིད་ཙམ་གྱིས་དམར་རོ་རེ་བསྐྱལ། ཡང་བཙན་མར་གཟུགས་ལ་ཟླ་བའི་རེ་གདོང་། ཡང་གླང་བོའི་སྟོབས་ལ་ཉི་མའི་གཅིག་བྱས། ཧོར་དམྱལ་བའི་སྒྲ་གཅན་ཁ་མར་གཅིག་རེད་ལ། དེའི་རྗེས་ན་བྱུང་བའི་གྲོ་བོ་རེ་བསྐྱལ། ཡང་གདོང་བཟང་སྐྱེ་སྒོ་མཛེས་མོ་རེ་མ། གཟི་སྟག་ལོག་མགུལ་འཕྲང་རྒྱན་ལས་གཅིག་འདི། ཡང་སྔོ་ལུས་དཔའ་བོ་ཐོག་འབུམ་གཅིག་རེད་ལ། ཡང་མགྱོགས་པ་མཁའ་ལྡིང་རལ་གྲི་གཅིག་རེད་ལ། ཡང་དེ་ཉིད་ཙམ་གྱིས་རྐྱང་རེ་བསྐྱལ། ཡང་ལྷ་ལས་བདུད་སྟོབས་སྐལ་མེ་རི་གཟི། ཡང་ནམ་མཁའི་ཁོག་ལ་ཉི་མའི་རི་བློ། ཡང་དར་རྒྱུད་ཉི་ཁྲི་བསྟན་པ་གཅིག་རེད་ལ། དེའི་མཚམས་ན་བྱུང་བའི་འོལ་བ་རེ་བསྐྱལ། ད་འོང་རང་བདུད་པོ་འཁྲིས་པའི་རི་གཟུགས། ཡང་ཁྲོ་གཉེར་གདོང་ནག་ཨ་ར་རི་དཀར། འདི་བདུད་བློན་གླང་ཆེན་རྔམ་པ་གཅིག་རེད་ལ། ཡང་དེ་ཉིད་ཙམ་གྱིས་ནག་པོ་རེ་བསྐྱལ། ཡང་དཔུང་བ་བུམ་ལ་ར་བ་རེ་ཟུག་མྱི་གཞན་གྱི་འོང་ལས་ཆེ་ལས་རེ་བ། འདི་བདུད་བློན་རྒྱ་ན་མི་བདུད་གཅིག་རེད་ལ། དེའི་རྗེས་ན་ཡོང་བའི་དམར་རོ་རེ་བསྐྱལ། འབྲུག་ཕོ་ཐོང་རྩལ་ལ་སྟག་རི་ངར། ཡང་ཁམས་ཚུར་འཛུམ་འོད་ལམ་སེ་རི་ལམ། ཧོར་ཐང་བའི་གློག་དམར་མགྱོགས་ཆེན་གཅིག་རེད་ལ། དེའི་རྩིབ་ན་ཡོང་ནས་དཀར་རོ་རེ་བསྐྱལ། ཡང་བོང་ཐང་ཤ་རྒྱས་ཨག་ཚོམ་རེ་ཅན། ཡང་སྐྲ་མདུད་མི་གཅིག་18་རེ་རྒྱབ། འདམ་རྐྱང་རེ་ཨ་མྱེས་ཀ་ཡི་གཅིག་རེད་ལ། དེའི་རྩིབ་ན་ཡོང་བའི་དཀར་རོ་རེ་བསྐྱལ། ཡང་ལྷ་བའི་གཟུགས་ལ་སེང་གེ་རེ་རྩལ། ཡང་ཤི་རིའི་དོ་ཤལ་སྐེ་ལ་རེ་བསྐོན། ཡང་སྲོག་ལུང་ཤུགས་ཆེན་སྟོབས་བཟང་གཅིག་རེད་ལ།